ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི། ད་ད་རེས་ང་འདུག་ནང་ལ་བསྡད་དུས་ཙམ་པ་ལ་ད་ད་རེས་ང་རང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་བ། ཨ་ནི་ད་རེས་ང་རང་གི་ཁ་ལག་འདི་བཟོས་ཡིན། ཉིན་གུང་ཁ་ལག་ལན་ཆི། ལན་ཆི་འདི་ད་ང་རང་གི་བི་ཌིའོ་དུ་ཤུཊ་བྱེད་སྙིང་བྲོ་སོང་། ལྟད་མོ་ལྟ་སྙིང་བྲོ་སོང་། ཨ་ནི་ང་རང་འདི་ན་པུ་ར་ཁ་ལག་གི་འདི་པུ་ར་བཟོས་ཡིན། ཨ་ནི་ཚང་མ་ལ་དུས་ཡོད་ན་ནི་ཀོ་མེན་ཊི་སྤྲད་རོགས་གྱིས། ཨ་ནི་ལའིཀ་ཤེར། ཨ་ནི་དྲི་བ་དེ་ཡིན་གཅིག་མིན་གཅིག་གཏོང་རོགས་གྱིས་ཚང་མ་ལ། བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་བཱའི། ཡ། ད་ངས་ད་ཅི་ལ་ཟེར་ལ་ངས་ཁ་ལག་པུ་ར་ཆ་ཚང་བཟོས་ཚར་ནས་བཏང་དགོས་ལ་ཡིན་པ། ཨ་ནི་ད་ཅི་ཤ་ཀ་རི་ལ་ཟེར། ཤ་ཀ་རི་རེད་མི་འདུག་ཤ་ནང་ལ་ངས་ཡང་ཨ་ལུ་རྐང་གཉིས་བརྒྱབ་ཡིན་པ། ཨ་ནི་འདི་ཀྲིང་མོ་རེད། ཨ་ནི་འདི་ཀྲིང་མོ་འདི་འདིར་ད། ཡང་མེ་ད་གི་མ་རེད་ད། ཁ་ཤས་མེ་ད་རེད་བསམ་གི་རེད། མེ་ད་གི་མ་རེད་ད། ཨ་ཊ་རེད། ཏན་དུ་རི་ཨ་ཊ་བཟོ་ཡ་ཞིག་འདུག་འོང་དཀར་པོ་ཞིག་འདུག་ཨ་ཊ་ཕའིན་དཀར་པོ་ཞིག་འོང་འདི་རེད་དེ། ཨ་ནི་ཨེ་པལ་བྱེད་རོགས། ཨ་ནི་སི་པན་སྔོན་པོ་ལབ་དགོས། སི་པན་ལྗང་གུ་ལབ་དགོས་ད། དགའ་བོ་དཔེ་ཡོད་ང་། ཨ་འདི་འདྲའི་འདྲ་བོ་རེད། ད་ད་རེས་ངེད་ཀྱི་ཨ་ལུ་ཡང་པགས་པ་མ་བཤུས་ནས་བླུགས་ཡིན་པ། ཞིམ་པོ་རེད་ད། ཞག་རྩི་དེ་ཇེ་མང་རེད་འགྲོ་ཆ་ཤི། ཡིན་ན་ཨོ་ཁེ་རེད་ཤི། ད་ལྟ་འོ་ངས་ར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ད་རེས་ཁ་ལག་འདི་ངས་ག་འདྲས་ཆགས་ཤིག་ངས་རང་ཚོ་ལ་ལབ་འོ་ར། ད་ད་རེས་ང་རང་ཁ་ལག་བཟོས་ཡིན་པ། བཟོས་དུས་ཙམ་པ་ད་ང་རང་ཁ་ལག་བཟོ་གི་བཟོ་གི་ངས་འདུག་ལྟ་རོགས། ངས་ཀྱི་ད་ད་རེས་ཁ་ལག་གི་བརྙན་ཐུང་ཅིག་བཟོས་ནས། ད་ངས་ཅིག་ལྟ་འོ་བསམ། ད་ད་རེས་ཕར་སི་ཊི་ཊའིམ་འདྲ་བོ་རེད། ད་ང་རང་ཁ་ལག་བཟོས་རྒྱུ་རེད་ར། འདི་ཟླ་ཚེས་རྗེས་ལ་ཨ་ནི་ང་རང་གི་ཚང་མ་ད་ག་རེ་ག་རེ་བཟོས་ཡོད་ག་རེ་བཟོས་མེད་ཚང་མ་འགྲེལ་བཤད་རྒྱག་ཡིན་རོ། ཨ་ནི་ད་ནེག་སི་ཡང་བསྐྱར་ཅིག་བཟོ་དུས་ཙམ་པ་ལ་ཨ་ནི་ང་རང་གི་ཡང་ཁ་ལག་ག་རེ་ག་རེ་བཟོས་ཡོད་ན་ཨ་ནི་ངས་ཚང་མ་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ད་འདི་ངས་ཅིག་བལྟ་དགོས་རོ། འདི་སི་པན་སྔོན་པོ་ཞིག་འདུག་ཡ་ཡུ་དགའ་བོ་ཡོང་ང་དངོས་གནས་ཁོ་རང་ཞེ་པོ་ཟ་གི་ཡོད་ད་འདི། ཨ་མ་ཁ་ལག་ད་ཨོ་ཁེ་ཆགས་ཤག་དངོས་གནས་ཁོ་རང་། ཨ་ནི་ད་རེས་འདི་གའི་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ན་སྐུ་མཁྱེན། ཡིན་གཅིག་མིན་གཅིག་དྲི་བ་འདི་གཏོང་རོགས་གྱིས། ཨ་ནི་སཔོར་ཊི་བྱེད་ཀྱི་འདུག་རོ། འདི་ནང་བཞིན་ཡང་བསྐྱར་སྐུ་མཁྱེན་སཔོར་ཊི་བྱེད་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་སྐྱིད་པོ་ཡོང་བ་ཤོག་སྐྱིད་པོ་བདེ་བོ་རེད་ད་དངོས་གནས་ཁོ་རང་། ག་བར་འགྲོ་ན་རོགས་སྐྱིད་པོ་ཅིག་འགྲོ་བོ་རེད། ག་བར་ཡོང་ན་སྐྱིད་པོ་ཅིག་བདེ་བོ་རེད། ག་བར་འགྲོ་ན་ཟ་འཐུང་ག་རེ་བྱེད་ན་པུ་ར་ཕུལ་ཨིན་ཇོའི་བྱེད་བོ་རེད་ད། སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་མི་ཡིས་བཏང་གི་རེད་ལེ། ཧ་གོ་སོང་། སྐྱིད་པོ་རང་སོ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། ཨ་ནི་རྗེས་ལ་ནེག་སི་ཡང་བསྐྱར་ཅིག་ངས་བརྙན་ཐུང་བཟོས་དུས་ཙམ་པ་ཨ་ནི་དེ་དུས་མཇལ་ཡོང་། ཚང་མ་ལ་ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། བཱའི་བཱའི།